བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་6་དང་ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་31་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་ནང་ཆུ་ལོག་གོད་ཆག་བྱུང་བར་ཐུགས་གསོ་མཛད་པའི་སྐོར་དང་། སྦེ་ལ་ཀུ་པེའི་བོད་མི་གཞིས་ཆགས་སུ་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ཕེབས་གནང་བར་བོད་མིས་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར། ད་ག་ནང་བཞིན་བཀྲ་ཤིས་རྟགས་བརྒྱད་ཀྱི་མཚོན་དོན་ངོ་སྤྲོད་ཞུ་རྒྱུ་བཅས་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་ནང་ཆུ་ལོག་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག་ད་རེས་ཡུལ་དེའི་ལྷོ་ནུབ་ས་ཁུལ་དུ་ཆར་ཤུགས་ཧ་ཅང་ཆེན་པོ་བརྒྱབ་པའི་རྐྱེན་གྱིས། ཆུ་ལོག་བྱུང་ནས་ད་བར་ཉུང་མཐར་མི་གྲངས་200་ཡས་མས་ཤིག་གི་ཚེ་སྲོག་ཤོར་བ་དང་། ད་དུང་གྲངས་ཀ་དེ་ལས་མཐོ་རུ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། མ་ཟད་རྨས་སྐྱོན་དང་བོར་བརླག་ཤོར་བའི་གྲངས་ཀ་དེ་ཡང་100་ལྷག་ཙམ་ཞིག་བརྗོད་བཞིན་འདུག་ཛ་དྲག་གནས་ཚུལ་འདི་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་སྲིད་བློན་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་བ་དང་། གསུང་འཕྲིན་ནང་དུ་གོད་ཆག་འདིའི་འོག་ཚེ་ལས་འདས་པའི་རྗེས་ཤུལ་ནང་མི་སྤུན་ཉེ་དང་། རྨས་སྐྱོན་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་ཐུགས་སྨོན་མཛད་ཅིང་། ངལ་སེལ་རོགས་སྐྱོབ་ལ་ཕན་པའི་ཞལ་འདེབས་གསོལ་རས་ཡང་མཛད་འདུག་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སི་དཱ་ར་མ་ཡ་མཆོག་མངའ་སྡེ་དེར་རྟེན་གཞི་བྱས་པའི་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་སུ་ཕེབས་འདུག་སྤྱི་ཁྱབ་བློན་ཆེན་མཆོག་དང་ལྷན་མངའ་སྡེའི་འཕྲོད་བསྟེན་བློན་ཆེན་དང་སྤྱི་དམངས་ལས་དོན་ཡར་རྒྱས་བློན་ཆེན། སྤྱི་ཚོགས་བདེ་སྡུག་ལྟ་རྟོག་བློན་ཆེན། ཆུའི་ཐོན་ཁུངས་བློན་ཆེན། ཤེས་ཡོན་བློན་ཆེན། གྲོང་སྡེ་ཡར་རྒྱས་བློན་ཆེན་བཅས་བློན་ཆེན་དྲུག་དང་། ས་ཁུལ་གྱི་མངའ་སྡེ་གྲོས་ཚོགས་འཐུས་མི་བཅས་དབུ་ཁྲིད་མང་དག་ཞིག་ཕེབས་གནང་ཡོད་པ་རེད་འདུག་སློབ་གྲྭའི་རོལ་ཆ་དང་གངས་སེང་འཁྲབ་སྟོན་བཅས་བོད་མིའི་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་ཞུས་པ་མ་ཟད། ཕེབས་བསུ་ཞུ་མཁན་ཁོངས་སུ་ས་གནས་བོད་མིའི་ལས་ཀྱི་སྣེ་མོ་བ། ཕྱོགས་བཞུགས་སྤྱི་འཐུས་དང་ལྷོ་སྤྱིའི་སྦེལ་ཀོབ་པའི་བདེ་སླར་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན། གཞན་ཡང་དགོན་སྡེ་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་སྐུ་ཚབ་སོགས་ལས་སྣེ་གྲངས་60་ཙམ་ཞིག་བཅར་ཡོད་པ་རེད་འདུག་བཀྲ་ཤིས་རྟགས་བརྒྱད་ནི་ང་ཚོའི་སྤྱི་ཚོགས་ནང་རྟགས་རྟེན་འབྲེལ་མཚོན་བྱེད་དུ་བེད་སྤྱོད་ཆེན་པོ་ཡོད་པའི་རི་མོ་ཞིག་ཡིན། གཙུག་ལག་ཁང་དང་དགོན་པ། ལྷ་ཁང་། ཚོགས་ཁང་། སློབ་གྲྭ་སོགས་ཀྱི་གྱང་ངོས་སུ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་བཀོད་པ་མང་པོ་ཞིག་མཇལ་ཡོད་པ་རེད། དེ་ཙམ་མ་ཟད་བོད་པའི་ནམ་རྒྱུན་གྱི་འཚོ་བའི་བྱེད་སྒོའི་ནང་ལ་ཡང་བེད་སྤྱོད་ཆེན་པོ་བྱེད་སྲོལ་ཡོད་པ་ཞིག་རེད། བཀྲ་ཤིས་རྟགས་བརྒྱད་འདི་མཛེས་རྒྱན་ཙམ་དུ་མ་ཡིན་པར་མཚོན་དོན་ཡང་མང་པོ་ཞིག་ཡོད་པ་ཡིན། གཤམ་ལ་ལྷ་རམས་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་བཀྲ་ཤིས་རྟགས་བརྒྱད་ཀྱི་མཚོན་དོན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། དེ་ལ་ཡ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་མཚོན་དོན་དུ་ཞུ་བྱུང་ན་ད་འོ་རང་ང་རང་བསམ་ཚུལ་བྱས་པ་ཡིན་ན་བཀྲ་ཤིས་རྟགས་བརྒྱད་ཟེར་དེ་ལ་ཤེས་པ་ལ་ཐོག་མར་བཀྲ་ཤིས་ཟེར་དུས་ཚོད་དོན་དག་དེ་ཤེས་དགོས་ཡ་འདྲ་བོ་ཅིག་བཀྲ་ཤིས་ཟེར་དེ་ལ་ཤེས་པར་བྱ་བ་ལ་ཨ་ནི་ཁོ་ནམ་རྒྱུན་ང་ཚོ་བཀྲ་ཤིས་བདེ་ལེགས་ཟེར་བྱས་རེད་བ། བཀྲ་ཤིས་བདེ་ལེགས་ཟེར་འོ་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་དོན་དག་དེ་ཤེས་པར་བྱ་བ་ལ་ཡང་སྔོན་མ་རྩ་བའི་བླ་མས་ད་སྐུ་མདུན་ཡིད་བཞིན་ནོར་བུས་གསུངས་པ་ཅིག་རོབ་ཙམ་དྲན་གྱི་འདུག་འདི་བཀྲ་ཤིས་པའི་ཚུལ་དེ་ནི་རྒྱུ་ཕུན་སུམ་ཚོགས་པ་ལ་བྱ་གི་ཡོད་རེད། བདེ་ལེགས་པ་ཟེར་དུས་ཙ་ནས་འབྲས་བུ་ཕུན་སུམ་ཚོགས་པ་ལ་བྱ་གི་ཡོད་རེད་ཅེས། བྱས་ཙ་ནས་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ་དང་འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་དེ་ལ་གོ་ཡ་ད་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་དང་། འདྲ་ཡིན་དུས་ཙ་ནས་ཨ་ནི་ད་ལྟ་གསུང་ཡག་གི་བཀྲ་ཤིས་ཟེར་ཡག་གི་དེའི་དོན་དག་དེ་ཡང་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་ང་ཚོ་ཡོངས་གྲགས་ལ་ཡང་དེ་རི་མོ་མང་པོ་ཅིག་བེད་སྤྱོད་གཏང་གི་ཡོད་རེད་དང་། དེ་འདྲས་བཏང་དུས་ཙ་ནས་ཆོས་ཕྱོགས་ལ་བཏང་གི་ཡོད་རེད། འཇིག་རྟེན་གྱི་ཕྱོགས་ལ་བཏང་གི་ཡོད་རེད། བེད་སྤྱོད་མང་པོ་ཅིག་བཏང་གི་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་འདི་ག་རེ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན་དེ་ལ་ཡང་བཀྲ་ཤིས་པའི་རྟགས་བརྒྱད་ཟེར་དུས་ཙ་ནས། བོད་པའི་གཏམ་དཔེ་ལ་ཡང་ནང་ལ་ཡང་བཀྲ་ཤིས་ན་ཕྱི་ལ་དོན་འགྲུབ་ཀྱི་རེད་ཟེར་འདྲ་ཅིག་ཡོད་རེད་བ། ཨ་ནི་ཕྱི་བཀྲ་མ་ཤིས་ན་ནང་དོན་འགྲུབ་ཀྱི་མ་རེད་ཟེར་འདི་འདྲ་དང་དེ་འདྲ་ཡོད་དུས་ཙ་ནས་བཀྲ་ཤིས་པ་ཡིན་ན་དོན་འགྲུབ་པ་ཅིག་ཡོང་ཡ་ཅིག་ཡིན་དུས་ཙང་། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་འདི་གང་དུ་ཡོད་པའི་གནས་དེ་ལ་ཨ་ནི་དོན་ཕུན་སུམ་ཚོགས་པ་འགྲུབ་པར་བྱེད་པའི་དེ་འདྲའི་གི་གནད་འགག་ཅིག་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཚང་བསྡད་ཡོད་པའི་རིམ་པ་རེད། དེ་ཐོག་མར་བྱུང་རིམ་འདྲ་བོ་དེ་བྱས་ན་ཨ་ནི་དེ་ཚོ་སངས་རྒྱས་ཀྱི་གསུང་རབ་ཏུ་བྱས་ན་ལ་འདུག་བ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཀྱིས་ཟེར་ཡ་དང་། བཀྲ་ཤིས་གང་ཞིག་སེམས་ཅན་ཀུན་གྱི་སྙིང་ལ་གནས་ཟེར་ཡ་དང་ཟེར་དང་། དེ་འདྲའི་གི་བཀྲ་ཤིས་ཀྱི་ཚིགས་སུ་བཅད་པ་མདོ་དང་སྔགས་གཉིས་ཀ་གི་ནང་ལ་དེ་འདྲ་ཡོད་རེད་བ། ད་ཡོང་གི་ཡོད་བྱས། འོ་ན་བཀྲ་ཤིས་པའི་དོན་དག་མང་པོ་ཡོད་པའི་ནང་ནས་ང་ཚོ་རི་མོ་འདྲ་བོ་དེ་ལ་བརྒྱད་འདྲ་བོ་བཟོས་བྱས་རེད་བ། བཀྲ་ཤིས་རྟགས་བརྒྱད་རི་མོ་བརྒྱད་འདྲ་བོ་བྱུང་འདུག་བ། ཨ་ནི་རིན་ཆེན་གདུགས་དང་གསེར་ཉ་དང་། གཏེར་ཆེན་བུམ་པ་པདྨ་བཟང་། མཆོག་གི་རྒྱལ་མཚན་འཁོར་ལོ་ཆེ། ཨ་ནི་དུང་དཀར་དང་། དུང་དཀར་གཡས་འཁྱིལ་དཔལ་གྱི་བེའུ། འོ་དེ་བཀྲ་ཤིས་རྟགས་བརྒྱད་འདྲ་བོ་དེ་འདྲ་ཅིག་རེད་བ་ད། འདི་ མཚོན་པར་བྱེད་པའི་མཚོན་དོན་དེ་ལ་ཕྱི་ལོགས་ལ་ཡང་དེ་མཚོན་དོན་གཅིག་བྱས། རྒྱུད་ཀྱིས་མ་བསྡུས་པའི་མཚོན་དོན་གཅིག་དང་ནང་ད་སྐྱེས་བུ་དམ་པའི་རྒྱུད་ལ་ཚུར་སྦྱར་ནས་མཚོན་དོན་ཕལ་ཆེར་གཉིས་ནང་ལ་འདུས་ཏེ་མེད་འགྲོ་བསམ་བསམ་དྲན་གྱི་འདུག་དེ་ཡིན་ཙང་ནས་ཕྱི་ལོགས་ལ་ཡང་དེ་དང་པོ་ཐོག་མར་རིན་ཆེན་གདུགས་ཟེར་ཆ་བཞག་གི་ཡིན་ན། གདུགས་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གདུགས་འདི་ཚ་གྲང་དང་ཉི་འོད་ལ་སོགས་པ་ད་གང་ལྟར་དེ་འདྲའི་གི་རེག་པ་ལས་སྐྱབས་བྱས། ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཡང་བསིལ་བ་རེག་བྱ་སྤྲད་པར་བྱེད་མཁན་ཞིག་རེད་བ་ད། འོ་ཙང་ནས་དེ་ཨ་ནི་མི་མཐུན་ཕྱོགས། སྤང་བྱ་མི་མཐུན་ཕྱོགས་དེ་ཆགས་སྡང་ལ་སོགས་པ་དེ་གའི་དེ་འགོག་པ་དང་། དེ་ལས་འགོག་པའི་བསིལ་བའི་རེག་བྱ་སྟེར་བར་བྱེད་པ་འདྲ་བོ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་གསེར་ཉ་དེ་ཡང་ད་ག་རེ་ཟེར་རེད། གསེར་གྱི་ཉ་ཟེར་དེ་གི་གཡང་གི་མཚོན་དོན་འདྲ་བོ་ཅིག་མེད་འགྲོ། གསེར་ཉ་ཟེར་དེ། ཨ་ནི་ང་ཚོ་གཡང་ཟེར་བྱེད་ར་གཡང་སྒྲུབ་ཟེར་གཡང་དེ་འདྲས་ཅིག་དེ། ཨ་ནི་གསེར་ཟེར་དེ་གསེར་གྱི་ཉ་ཟེར་དེ་ཁོ་རིན་ཆེན་གྱི་ད་ག་ན་ཕྱོགས་སུ་གཏོགས་པ་ཟེར་ན་མི་འདུག་ད་གང་ལྟར་ཁྱད་ཆོས་ཅིག་ལྡན་པ་ཅིག་བཞག་ཡོང་དུས་ཙང་ནས་དེ་གཡང་ཕྱྭ་གཡང་གཞན་དུ་མ་འགྲོ་བར་ནང་དུ་ཁུག་པར་བྱེད་པའི་གསེར་ཉའི་གཡང་གི་དོན་དག་ཅིག་མཚོན་ཡ་ཡོད་རེད་བསམ་གྱི་འདུག་བྱས། དེ་ནས་ཆོས་ཀྱི་འཁོར་ལོ་དེ་ཆོས་འཁོར་བྱས་རེད་བ། ད་ཆོས་ཀྱི་འཁོར་ལོ་དེ་གི་མྱུར་བ་སྒྲུབ་སོགས་རྩིབས་སོགས་ཕྱིར་གསུངས་པ་ནང་བཞིན། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་དེ་ཡུལ་གཞན་ནས་གཞན་དུ་འགྲོ་བ་དེ་ནང་བཞིན་ད་ཐབས་ལ་མཁས་པའི་ཨ་ནི་ག་རེ་ཟེར་ར། རྗོད་བྱེད་རྣམ་པར་དག་པ། གསུང་རབ་ལ་སྦྱར་ན་སངས་རྒྱས་ཀྱི་གསུང་རབ་དེ་ཉིད་སྡེ་སྣོད་དེ་གའི་དེའི་བརྗོད་བྱ་བསླབ་པ་གསུམ་དེ་གདུལ་བྱའི་རྒྱུད་ལ་སྟོན་པར་བྱེད་པ་ཅིག་མཚོན་གྱི་ཡོད་རེད་བསམ་བསམ་ཞིག་དེ་འདྲ་ཅིག་དྲན་གྱི་འདུག་རེད་བ། དེ་ནས་རྒྱལ་མཚན་རེད་བ། རྒྱལ་མཚན་འདྲ་བོ་ཆ་བཞག་གི་ཡིན་ན་རྒྱལ་མཚན་དེ་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཟེར་ནས་སྤང་བྱ་མི་མཐུན་ཕྱོགས་རེད་བ། སྤང་བྱ་མི་མཐུན་པའི་ཕྱོགས་དེ་དག་ལས་རྣམ་པར་རྒྱལ་ནས་ཨ་ནི་མཐུན་པའི་བདེ་ལེགས་ལ་འགོད་པར་མཛད་པ་ཅིག་འོ་དེ་འདྲ་ཅིག་ལ་ཨ་ནི་རྒྱལ་མཚན་དེ་མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བ་ཁོ་རང་ནང་ལ་ཨ་ནི་རི་མོ་དང་དེ་འདྲ་གི་མཚོན་བྱེད་ལས་གཡུལ་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་གྱི་འདུག་འོ་དེ་འདྲ་ཅིག་མཚོན་པ་ཅིག་རེད་བསམ་གྱི་འདུག་ཆོས་ཀྱི་རྒྱལ་མཚན་འཁོར་ལོ་བྱས། ཨ་ནི་གཏེར་ཆེན་བུམ་པ་འདི་གི་བུམ་པ་ཟེར་འདི་གི་ཁོ་ཡང་གཏེར་ཆེན་པོའི་བུམ་པ་ནོར་བུའི་རིགས་ཅིག་གི་བུམ་པ་བྱེད་ཀྱི་འདུག་ཨང་། འདི་གི་ཕོངས་པ་ལས་གྲོལ་བར་བྱེད་པའི་འབྱོར་པ་ཕུན་སུམ་ཚོགས་པ་ཞིག་མཚོན་ཡང་བྱེད་བྱེད། བུམ་པ་འདི་དེ་མཚོན་གྱི་ཡོད་རེད། དེ་ཡིན་ཙང་ནས་ཨ་ནི་ང་ཚོའི་རི་མོའི་ནང་ལས་བུམ་པ་ཁོ་རང་དམིགས་བསལ་གྱི་གཏེར་ཆེན་གྱི་བུམ་པ། ཡང་རྟེན་འབྲེལ་གྱི་གནད་དེ་འདྲ་ལ་བུམ་པ་དེ་བེད་སྤྱོད་བཏང་ནས་གནང་གི་ཡོད་རེད་དང་། འོ་དེ་ཙ་ནས་བུམ་པ་དེ་ནོར་ལོངས་སྤྱོད་ལ་སོགས་པ་དེ་ཕུན་སུམ་ཚོགས་པ་ཅིག་མཚོན་པར་བྱེད་པ་རེད་ཅེས། པདྨ་དེ་གི་ཡང་དེ་ག་རེ་མཚོན་དགོས་རེད་ཟེར་ན། པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ནང་བཞིན། ད་ང་རང་ཚོ་སེམས་ཟེར་ཡ་དེ་རྩ་བའི་རྣམ་པར་ཤེས་པ་དེ་རེད་ད། ཉོན་མོངས་དང་བཅས་པ་བྱེད་ཅིང་ཐོག་མར་སེམས་ཀྱི་འགོ་ཚུགས་དུས་ཙ་ནས་ཉོན་མོངས་དང་བཅས་པ་རུ་གྱུར་བ། ཡིན་ནའི་སེམས་ཀྱི་རང་བཞིན་འདྲ་བོ་དེ་འོད་གསལ་བ་དེ་ཡིན་དུས་ཙ་ནས་ཁོ་ཐམས་ཅད་དེའི་སྒང་ལ་ཡང་གྲུབ་རྒྱུ་ཡོད་བསྡད་པ་ཅིག་གཞི་རྨང་གཞི་འདྲ་བོ་ཅིག་གལ་ཆེན་པོ་ཡོད་བསྡད་པའི་སེམས་ཀྱི་རང་བཞིན་འདྲ་བོ་ཅིག་མཚོན་གྱི་ཡོད་པ་རེད་བསམ་གྱི་འདུག་དེ་ནས་དུང་དཀར་འདི་རེད་བ། དུང་དཀར་གཡས་འཁྱིལ་འདི་ཨ་ནི་སྔར་སྐྱེས་བུ་དམ་པ་དག་སངས་རྒྱས་བཅོམ་ལྡན་འདས་དུ་མ་དག་པའི་སྐྱེ་བ་འདི་འདྲ་བཞེས་པའི་སྐབས་ལ་ཡང་རྒྱུན་མ་ཆད་དུ་འབུ་དུང་དཀར་གྱི་སྐྱེ་བ་ཨ་ནི་དེ་འདྲའི་མང་པོ་བཞེས་པའི་ལོ་རྒྱུས་ཡོད་དང་། སྐྱེ་བ་ལྔ་ལ་སོགས་པ་དེ་འདྲའི་བཞེས་པའི་ལོ་རྒྱུས་ཡོད་དང་། འོ་དེ་འདྲ་ཡིན་ཙང་ནས་དེའི་སྒྲ་གྲགས་ཡོང་དུས་ཙང་ནས་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་ཆོས་རྣམ་པར་དག་པ་ཅིག་དད་པ་ཚུགས་ཡ་དེ་འདྲ་ཡོང་གི་ཡོད་དུས་ཙང་ནས་དུང་དཀར་དེ་ཨ་ནི་ཆོས་སྒྲ་སྙན་པ་དེ་འདྲ་ཅིག་གདུལ་བྱའི་རྒྱུད་ལ་སིམ་པར་བྱེད་ཡ་ཅིག་མཚོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་དཔལ་བེའུ་ཟེར་དེ་པ་ཏྲ་རེད་བ། ད་པ་ཏྲ་ཟེར་གྱི་རེད། དཔལ་བེའུ་ཟེར་གྱི་རེད་བ། དཔལ་བེའུ་དེ་གིས་ཨ་ནི་ཁོ་རང་ཡང་སྣེ་མོ་དེ་ག་དེ་མ་འཛིངས་པ་བྱས་བྱས་ཨ་ནི་གཅིག་གཅིག་ལ་གཅིག་བརྟེན་འདྲ་བོ་མཚོན་གྱི་འདུག་ཨ། དེ་ཡིན་དུས་ཙང་ནས་ཕན་ཚུན་ཕྱོགས་མང་པོ་ཅིག་ལ་ལྟོས་ས་ལྟོས་ནས་འགྲོ་དགོས་ཡ་ཅིག་ང་ཚོ་འཇིག་རྟེན་གྱི་འཚོ་བ་ཡིན་ན་འདྲ། ཆོས་ཀྱི་སྐོར་ག་འདྲ་ཅིག་ཡིན་ན་ལྟོས་ནས་འགྲོ་དགོས་པའི་བཀྲ་ཤིས་པའི་ཚུལ་དང་འདྲ་ཅིག་འོ་འདུ་ཚོད་འདྲ་དེ་ཕྱིའི་སྤྱི་བཏང་གི་ཕྱི་ལ་ལས་བྱ་རྒྱུ་ཡོད་བསྡད་པའི་བཀྲ་ཤིས་པའི་ཚུལ་དང་ཅིག་བྱས། ཡང་ནང་སྐྱེས་བུ་ལ་ཡང་ཚུར་སྦྱར་གྱི་ཡིན་ན། བཀྲ་ཤིས་པའི་མཚོན་སྟངས་གཅིག་དེ་འདི་འདྲས་མི་འགྲོ་ཟེར་འདུག་ད་སངས་རྒྱས་དང་བླ་མ་སྐྱེས་བུ་དམ་པ་དེ་འདྲ་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་མ་རེད། འོ་འདི་ཚོ་ལ་ཕར་སྦྱར་གྱི་ཡིན་ན་ཨ་ནི་དབུ་དེ་ཨ་ནི་དབུ་ལ་བཀྲ་ཤིས་པའི་མཚོན་རྟགས་དེ་ལ་ ཨ་ནི་གདུགས་དེ་མཚོན་ཡག་དེ་བྱས། སྤྱན་དེ་བཀྲ་ཤིས་པའི་མཚོན་སྟངས་དེ། ད་ཅི་ཞུས་པ་ནང་བཞིན་གཡང་དང་ལྡན་པའི་ཨ་ནི་སྤྱན་གསེར་ཉས་མཚོན་པར་བྱས་པ་བྱས། ད་རྒྱལ་མཚན་དེ་སྐུ་གཟུགས་དེ་མཚོན་པར་བྱས། ཁོ་རྒྱལ་མཚན་སྐུ་གཟུགས་རྒྱལ་མཚན་ལྟ་བུར་བརྟན་པར་གྱུར་ཅིག་ཟེར་ཡག་འདྲ་ཡོད་བྱས། ཨ་ནི་བུམ་པ་དེ་ཨ་ནི་སངས་རྒྱས་ཀྱི་མགྲིན་པ། ད་སྐྱེས་བུ་དམ་པའི་མགྲིན་པ་དེ་མཚོན་ཡག་ལ་བུམ་པ་དེ་བྱས། དེ་ནས་འཁོར་ལོ་འདི་སངས་རྒྱས་ཀྱི་དང་སྐྱེས་བུ་དམ་པའི་ཕྱག་གི་ཞབས་མཐིལ་ལ་ཡང་དེ་འཁོར་ལོ་ཡོད་རེད་བ། འཁོར་ལོ་དེ་དེ་མཚོན་པ་བྱས། དེ་ནས་པདྨ་དེ་ལྗགས་རེད་བ། ལྗགས་དེ་ཨ་ནི་པདྨ་མཚོན་གྱི་ཡོད་ཅེས་བྱས། དེའི་རྗེས་ལ་ད་ག་རང་ཚོ་པདྨ་དཔལ་བེའུ་ཟེར་ཅིག་འདུག་ཨ། ད་ལྟ་དཔལ་བེའུ་པ་ཏྲ་དེ། ཨ་ནི་ཐུགས་ཟག་པ་མེད་པའི་ཡེ་ཤེས་དེ་འདྲ་ཅིག་མཚོན་པ་བྱས། དཔལ་བེའུ་དེ་ཟག་པ་མེད་པའི་ཡེ་ཤེས། ད་ཁོ་རྟེན་འབྲེལ་ཟབ་མོའི་ཆོས་མཁྱེན་པའི་ཟག་པ་མེད་པའི་ཡེ་ཤེས་དེ་མཚོན་པ་བྱས། རིན་ཆེན་གདུགས་དང་གསེར་ཉ། གཏེར་ཆེན་བུམ་པ་པདྨ། ཨ་ནི་མཆོག་གི་རྒྱལ་མཚན་འཁོར་ལོ། འཁོར་ལོ་དེ་ཕྱག་ཞབས་ཀྱི་མཐིལ་ལ་མཚོན་པ་བྱས། ཨ་ནི་དུང་དཀར་གཡས་འཁྱིལ་དེ་སངས་རྒྱས་ཀྱི་དང་སྐྱེས་བུ་དམ་པའི་གསུང་རྣམ་པར་དག་པ་མཚོན་པ་བྱས། དུང་དཀར་དེ་དེ་བྱས། ཨ་ནི་དེ་ནས་ཨོ་ད་དེ་ག་ཡིན་པ་རེད། དོན་དག་སྙིང་པོ་དེ་སྐྱེས་བུ་དམ་པའི་བླ་མ་ལ་བྱས་ན་བླ་མའི་སྐུ་མཚོན་བྱེད་དེ་རྒྱལ་མཚན་བྱས། གསུང་མཚོན་བྱེད་དེ་དུང་དཀར་བྱས། ཐུགས་མཚོན་བྱེད་དེ་དཔལ་བེའུ་དེ་བྱས། ཨ་ནི་གཞན་དག་དེ་ག་དེ་ཨ་ནི་དབུ་གདུགས་འདྲ་བོ་ཆ་བཞག་ན་དབུ་འདི་ལ་ཡང་དེ་གདུགས་ཀྱི་བཀྲ་ཤིས་པར་བྱེད་པ་མཚོན་སྟངས་དང་དེ་འདྲས་བྱས་པ་བྱས། དོ་བསམ་བློ་བཏང་ན། བླ་མ་སྐྱེས་བུ་དམ་པ་ལ་ཕར་བྱས་ནས་ཡང་རྒྱུད་ཀྱིས་བསྡུས་པ་ལ་ཕར་བྱ་རྒྱུ་གཅིག་ཡོད་དེ་ཉིད་ཀྱི་རྒྱུད་ད་གཞན་དག་རྒྱུད་ཀྱིས་མ་བསྡུས་པའི་རིགས་ལ་ཕར་བྱ་བ་ཡིན་ན་ཡང་བཀྲ་ཤིས་པའི་དོན་དག་དེ་ག་དེ་མཚོན་ཡ་ཡོད་པ་བྱས། དེ་བསམ་བློ་ཡག་པོ་ཅིག་བཏང་ཙ་ནས་ཨ་ནི་ཕྱི་ལ་ཡང་བཀྲ་ཤིས་པ་ནང་ལ་བཀྲ་ཤིས་པ་དེ་གཉིས་གཉིས་ཀ་མཚོན་ཡ་ཡོད་པ་བྱས། དེ་ལ་མཚོན་ནས་ཨ་ནི་ད་ཅིག་ཞུ་ཡག་གི་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ་འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་དེ་ལ་བྱ་ཡོང་དུས་ཙ་ནས་ད་ང་ཚོ་ནམ་རྒྱུན་ཨ་ནི། ཕུན་ཚོགས་སྡེ་བཞི་ཟེར་གྱི་འདུག་ཨང་། ཚངས་པ་སྡེ་བཞི་ཟེར་གྱི་རེད། དཔལ་ལྡན་ཚངས་པ་སྡེ་བཞི་ཟེར་གྱི་རེད། ཕུན་ཚོགས་སྡེ་བཞི་ཟེར་ནས་ཨ་ནི་ནོར་དང་བདེ་བ་བྱས། ནོར་དང་འདོད་པ་བྱས། ཨ་ནི་ཆོས་དང་ཐར་པ། དེ་བྱས་ཙང་ན་ཁོ་ཆོས་དང་འཇིག་རྟེན་གཉིས་ཀར་མཛད་ཀྱི་འདུག་ཨང་། གང་ཡིན་ཟེར་ན། བདེ་བ་དང་སྐྱིད་པ་ཅིག་སུ་ལ་ཡིན་ན་དགོས་རེད་བ། འདོད་པ་དེ་བདེ་སྐྱིད་དེ་རེད་བ། འདོད་རྒྱུ་བདེ་སྐྱིད་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ནོར། ད་སྒྲུབ་པ་ལ་བརྟེན་ནས་ཕུན་སུམ་ཚོགས་པའི་ནོར་ཅིག་ད་དངོས་གནས་ལོག་འཚོ་མ་ལས་པའི་ནོར་ཡག་པོ་ཅིག་བྱུང་ན་བདེ་སྐྱིད་དངོས་གནས་ཕུན་སུམ་ཚོགས་པ་བྱུང་རེད་བ། བྱས་ཙང་བདེ་སྐྱིད་དེ་ཆོས་དང་འཇིག་རྟེན་གང་གི་ཡིན་ན་སྒྲུབ་དགོས་ཡ་ཡིན་དུས་ཙང་ནས་ད་ཆོས་དང་མ་འབྲེལ་ན་ཡང་བདེ་སྐྱིད་སྒྲུབ་དགོས་ཡོད་ཙང་ནས་དེའི་ཨ་ནི་རྒྱུ་རྐྱེན་ལ་ནོར་སྒྲུབ་ཡ་དེ་ཡོང་གི་ཡོད་བྱས། དེ་ལ་ཨ་ནི་ནོར་འདི་བཀྲ་ཤིས་པ་བྱས། དེ་ལ་བརྟེན་ནས་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ན་བདེ་ལེགས་པ་རེད་གསུངས། ད་དེ་བཞིན་དུ་ཆོས་ལ་གཙོ་བྱ་གི་ཡིན་ན། ཆོས་ཀྱི་བསྒྲུབ་བྱ་མཐར་ཐུག་དེ་ཐར་པ་ཡིན་པ་རེད། ཐར་པ་དེ་སྒྲུབ་པར་བྱེད་པ་ལ་ཐར་པའི་ཐོབ་བྱེད་ཀྱི་ནི་ད་ཐོབ་བྱེད་དེ་ལ་གལ་ཆེ་ཤོས་ག་རེ་དགོས་ཀྱི་འདུག་ཟེར་ན། ཨ་ནི་དེ་དགོས་ཀྱི་འདུག་ཨ། ཆོས་དགོས་ཀྱི་རེད་ད། ཆོས་ཡོད་དུས་ཙང་ནས་ཆོས་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཉམས་ལེན་བྱས། དེ་ལ་བརྟེན་ནས་ཐར་པ་སྒྲུབ་པར་བྱེད་པ་ཡིན་ཙང་ནས། ཐར་པ་སྒྲུབ་བྱེད་དེ་ལ་ཆོས་བྱས། ཆོས་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བཀྲ་ཤིས་པ་བྱས། དེ་ལ་འབྲས་བུ་ཕུན་སུམ་ཚོགས་པ་དེ་ཨ་ནི་མྱང་འདས་འམ་ཐར་པ་སྒྲུབ་ཡ་དེ་བྱས་བྱས། འོ་འདུག་དེ་ག་དེ་ལ་འཇིག་རྟེན་པ་ལ་བྱས་ན་ཨ་ནི་ནོར་དང་བདེ་བ་བྱས། ཨ་ནི་ཆོས་ཕྱོགས་ལ་གཙོ་བྱས་པ་ཡིན་ནའི་ཨ་ནི་ཆོས་དང་ཐར་པ། ཐར་པ་ནོར་ཆོས་འདོད་པ་གཏེར་རྫས་བརྒྱད་དཔལ་དུས་ཀྱི་འཁོར་ལོའི་ནང་ལ་གསུངས་པ་ནང་བཞིན་དེ་ལ་ཡང་བྱ་རྒྱུ་ཡོད་དུས་ཙང་ནས་དེ་རྩ་བའི་བླ་མས་གསུང་ཡག་གི། བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས་རྒྱུ་ཕུན་སུམ་ཚོགས་པའི་བཀྲ་ཤིས་པ། འབྲས་བུ་ཕུན་སུམ་ཚོགས་པའི་བདེ་ལེགས་པ་ཟེར་ནས་ཕུན་སུམ་ཚོགས་དེ་འོག་ལ་ཡོང་གི་ཡོད་རེད་བ། དེ་ལ་ཡང་དེ་ང་ཚོ་གཞུང་ལུགས་ནང་ལ་ཡང་ནི་ཚངས་པ་སྡེ་བཞི་ཟེར་ཡ་དང་གནད་འགག་དེ་དེ་འདྲ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་བཀྲ་ཤིས་རྟགས་བརྒྱད་ཅིག་རི་མོ་མཐོང་སོང་ན་ཡང་ཨ་ནི་ཡ་དེ་བཀྲ་ཤིས་པར་བྱེད་པའི་དོན་ཅིག་ཡིན། འདི་གལ་ཆེན་པོ་རེད་བསམ་ཡ་ཅིག་དང་། ནང་ལ་གཙོ་བྱས་པ་ཡིན་ན་བཀྲ་ཤིས་པའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བདེ་ལེགས་པའི་ཅིག་ཡོང་ཡ་ཅིག་ཡིན་དུས་ཙང་ནས། ཚིག་གི་བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་འཇིག་རྟེན་པ་ལ་ཡང་འོ་རྒྱུ་ཕུན་སུམ་ཚོགས་པ་ཅིག་དང་ཨ་ནི་འཇིག་རྟེན་ལས་འདས་པ་ལ་ཡང་ཨ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་ཞིག་ཐོབ་རྒྱུ་ཡོད་པ་ཅིག་འོ་དེ་ལ་བརྟེན་ནས་གོ་ཡ་ཡོད་རེད་བསམ། ད་དེ་ལས་ལྷག་ག་ཡང་མ་བྱུང་། གྲུབ་མཐའ་སོ་སོའི་ལུགས་ཀྱི་སྦྱར་སྟངས་མང་པོ་ཡོད་རེད་བ། གནས་སྐབས་དེ་འདྲ་ཞིག་རེད་བསམ་བསམ་དྲན་གྱི་འདུག་འོ་ལ་ཡོང་གི་ཡོད་རེད་བ། དེ་ལ་ཡང་དེ་ང་ཚོ་གཞུང་ལུགས་ནང་ལ་ཡང་ནི་ཚངས་པ་སྡེ་བཞི་ཟེར་ཡ་དང་གནད་འགག་དེ་དེ་འདྲ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་བཀྲ་ཤིས་རྟགས་བརྒྱད་ ཅིག་རི་མོ་མཐོང་སོང་ན་ཨ་ནི་ཡ་དེ་བཀྲ་ཤིས་པར་བྱེད་པའི་དོན་ཅིག་ཡིན། འདི་གལ་ཆེན་པོ་རེད་བསམ་ཡ་ཅིག་དང་། ནང་ལ་ཚུར་བྱ་བ་ཡིན་ན་བཀྲ་ཤིས་པའི་རྒྱུ་ཕུན་སུམ་ཚོགས་པ་དེ་ལ་བརྟེན་ནས་བདེ་ལེགས་པའི་ཅིག་ཡོང་ཡ་ཅིག་ཡིན་དུས་ཙང་ནས། ཚིག་གི་བཀྲ་ཤིས་བདེ་ལེགས་ལབ་དུས་ཙང་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་འཇིག་རྟེན་པ་ལ་ཡང་འོ་རྒྱུ་ཕུན་སུམ་ཚོགས་པ་ཅིག་དང་ཨ་ནི་འཇིག་རྟེན་ལས་འདས་པ་ལ་ཡང་ཨ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་ཞིག་ཐོབ་རྒྱུ་ཡོད་པ་ཅིག་འོ་དེ་ལ་བརྟེན་ནས་གོ་ཡ་ཡོད་རེད་བསམ། ད་དེ་ལས་ལྷག་ག་ཡང་མ་ཞུ། གྲུབ་མཐའ་སོ་སོའི་ལུགས་ཀྱི་སྦྱར་སྟངས་མང་པོ་ཡོད་རེད་བ། གནས་སྐབས་འདི་འདྲ་ཅིག་རེད་བསམ་བསམ་དྲན་གྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་དང་Facebook་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་གསུམ་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་4པ་ས་ག་ཟླ་བའི་ཚེས་8རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ཆུ་དང་དྲེལ་དང་སྤྱི་ཟླ་6པའི་ཚེས་2ཡིན་ཅིང་འབྱུང་འཕྲོད་ནི་ས་མེ་དང་ས་མེ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། དགེ་བཤེས་སོགས་ཤེས་ཡོན་ཅན་རྣམས་ཁྲི་འདོན་བྱེད་པ། ཁྱི་སོགས་སྒོ་ཕྱུགས་ཉོ་བ་དང་གསར་དུ་གསོ་བ། ས་རྐོ་རྡོ་སློག་གི་ལས་དང་དར་ལྕོག་བཙུགས་ཡ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་ཡ། སྡོད་ཁྱིམ་སྤོ་བ། བག་མའི་གོས་སོགས་བཟོ་བ་དང་གཡང་སྒྲུབ་བྱེད་པ། རྫིང་བུ་དང་ཡུར་བུ་བྲུ་བ་སོགས་ལ་ངན་པ་དང་ལྷག་པར་དུ་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་བ་ཡིན། དེ་བཞིན་དུ་ལོ་རྟགས་སྟག་ཡོས་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་པ་སྲིད། ཐུགས་རྗེ་ཆེ།